Speak to staff or text British Transport Police on 610. ང་ཚོ་གནམ་གྲུ་ལ་སླེབས་ཤིག་ད་ད། འདི་ཚང་མ་ཕར་འགྲོ་ཤི་ནས་ཕར་ནས་ཕར་འདི་ཚོ། ཧེ་ལོ་ཚང་མ་ལོ། ད་ད་ལྟ་ང་སི་པེན་ལ་འགྲོ་དུས་བདེ་ཆེན་དང་ང་གཉིས་ཧོབ་ཏེ་མེད་ལ་པི་ལན་བྱེད་རྒྱུ་རེད། ཁ་ཅིག་ལ་ན་ང་ཤན་གིན་བི་ཟ་ཡོད་ར། ནི་ཤན་གིན་བི་ཟ་ལ་ཡང་ཨེ་འདྲ་འདུག་ལུང་པ་ག་བ་ག་བ་ལ་འགྲོ་ཆོག་གི་རེད། ཡིན་ད་ང་ཤན་གིན་བི་ཟ་འདི་ཝི་ཡེ་ན་ཨོ་སི་ཀྲི་ཡ་འགྲོ་ཡ་ཆེད་དུ་ཞུས་རེད། ཡིན་ནའི་ཡང་ས་ཆ་གཞན་པ་ལ་འགྲོ་ཆོག་འདུག་འོན་ཏེ་གི་ད་ང་སི་པེན་ལ་འགྲོ་ཆོག་གི་འདུག་འོན་ཏེ་གི་ང་སི་པེན་ལ་ང་ཚོ་two nights བསྡད་བྱེད་རེད། དེ་རིང་འགྲོ། སང་ཉིན་གནངས་ཉིན་ང་མན་ཌེ་ཚུར་ལོག་སླེབས་རེད་ཡ། ད་རྔམ་དྲགས་འདུག་སི་པེན་ལ། དེ་ནས་ད་བཏང་གི་ར་སི་པེན་ནས་ནི་སི་པེན་ནས་འཛུལ་བཅུག་གི་ཡོད་མེད་ང་ད་ལྟ་ཐེ་ཚོམ་རེད་ཤག་བི་ཟ་ཡོད་ད་ཡོད། ཡིན་ནའི་ད་IC་ར། ཡང་ཁོ་ཚོས་ག་རེ་ལབ་འགྲོ་ཡོད་མེད་ཧ་གོ་མ་ར། འོན་ཏེ་གི། ཡེ། ང་སི་པེན་ལ་སླེབས་ཐུབ་སོང་། ད་ང་སི་པེན་ལ་འཛུལ་ཚར་ཡིན་ལབ་འོ་ར། ད་ཁ་ལོ་སི་པེན་ལ་ཡོང་ཐུབ་སོང་ལབ་འོ་ར་ད། ཨ་ནི་ངས་ད་ཅི་ལབ་རོ་རེད་ད་ང་། དང་པོ་ངེད་ཀྱིས་ཤན་གིན་བི་ཟ་ཞུས་ཞུས་ར་ད། ཁ་ལོ་རེད་ང་ཝི་ཡེ་ན་ཨོ་སི་ཀྲི་ཡ་ཆེད་དུ་ང་ཤན་གིན་བི་ཟ་ཞུས། ད་ངེད་ཀྱིས་ག་རེ་བྱས་ནས་ང་གཅིག་བྱས་ན་འདི་ན་སི་པེན་ལ་བསྡད་ཐུབ་མ་རེད་བསམ་སོང་ན་ག་རེ་བྱས་ན་ན། ངེད་ཀྱིས་ཤན་གིན་བི་ཟ་འདི་ཞུ་དུས་སྐབས་སུ་ར་ཁོང་ཚོ་ཡི་ས་ཆ་ཁ་ཤས་འགྲོ་ཆོག་གོ་རེད། ཝི་ཡེ་ན་མཉམ་དུ་ད་ང་ཝི་ཡེ་ན་ཆེད་དུ་ཞུས་རེད། ཡིན་ནའི་ས་ཆ་ཆུང་ཆུང་མང་པོ་བྲིས་ཤག་དེ་ནང་སི་པེན་གཅིག་འདུག་ད་དྲི་བ་ག་རེ་ཆགས་ཡོད་འདུག་ལབ་ན། ཁོང་ཚོས་ཀྱི་days་ག་ཚོད་བསྡད་ཆོག་གོ་ལབ་ཡོད་ར། འོན་ཏེ་བདུན་ཕྲག་གཅིག་ཉི་མ་8་ང་བསྡད་ཆོག་གོ། ད་འདི་ལ་དུས་ང་ཝི་ཡེ་ན་ལ་བདུན་ཕྲག་གཅིག་བསྡད་རེད་ཡ། ད་འོ་འདི་ལ་དུས་ང་ཉི་མ་གཅིག་མ་ལྷག་མ་སོང་། ང་སི་པེན་ལ་ཉི་མ་གཅིག་ནས་བསྡད་མ་ར། འོ་འདི་ང་ཁོང་ཚོ་སླེབས་བཅུག་མ་བསམ་ཟིན་ནས་ར་ཁ་ཅིག་ལབ་པ། ནམ་རྒྱུན་ན་ཨེ་འདྲ་ཡོད། ང་ཚོ་IC་འགྲོ་ཡིན་ན་ཁོང་ཚོ་ཨི་མི་གྷི་རེ་ཤན་དེ་ཚོ་ཡོད་ད་ཡིན་ད་ཡ། ག་རེ་ག་ཚོད་བསྡད་ཡིན་དྲི་བ་ཡོད་མོ་དགུ་ད། གང་ཞིག་ར་དེ་སི་པེན་ལ་དུས་ནི་ར་ང་ལ་དྲི་བ་གཅིག་པ་བསྐུར་མ་སོང་། ད་ནི་ཁོ་ག་ལ་ཟེར་ན་ཨོ་འདི་ང་ཚ་དང་པོ་མཐོང་གི་འདུག་ལབ་IC་དེ་ར། ཨོ་ལན་པ་ཨ་ནི་ང་ཚོ་བོད་པ་ཆེད་དུ་རེད་ལབ་འགྲེལ་བཤད་ཆུང་ཆུང་ཞིག་གིས་ར་ཡ་ཨུ་ཚ་ཞིག་པོ་ང་ད་ལམ་སང་དེ་stamp་just་ར་བཏང་སོང་། གཞན་པ་ང་སྐད་ཆ་རུ་དྲིས་བསམ་ས་ཁྱོད་ཚུར་ག་དུས་ལོག་མིན་ཕར་ག་དུས་ལོག་ཡ་ཡིན་ཅིག་ཡོད་ར་ད། ལྷོད་ལྷོད་རེ་ཞིག་མི་ཡོད་པད། ང་ཚོ་སླེབས་ཡིན་དེ་ལ་ཡོད་དང་པོ་སླེབས་པ་དང་ང་ཚོ་དེ་transportation་ལབ་ར་ད། ཊེ་རེན་ནས་ད་ང་ཚོ་ཧོས་ཊེལ་དེ་ལ་སླེབས་བར་དུ་ར་ཡོད་སྐོར་ཁ་ཅིག་ན། ཁོང་ཚོ་གིས་ད་ཁ་ལག་ང་ཚོ་སའིན་དེ་ཚོ་ར་ཁ་ཨིན་ཇི་སའིན་ཞེ་དྲག་མཐོང་ཡ་མི་འདུག་རོ་ཆེ་ཚོད་ཡོད་སྐོར་ཊེ་རེན་ད་དེ་ཚོ་ཡ་ཡིན་ནས། ཨོ་སྐོར་ད་ཡིན་ནས་ང་ཚོ་ད་ཧོས་ཊེལ་ལ་སླེབས་ཐུབ་སོང་། ང་ཚོ་ཧོས་ཊེལ་ཅེག་ཨིན་བྱས་ཏིས་ནེབ་བྱས་ཁྲུས་ཀྱི་རོ་རྒྱབ། ད་ང་ཚོ་ད་ལྟ་ཕྱི་ལོགས་འགྲོ་ཡ་ཡིན། ད་ཕྱིན་ཆུ་ཚོད་ག་ཚོད་འདུག་ད་ལྟ། ད་ལྟ་ཆུ་ཚོད་6་པ་དང་ཕྱེད་ཀ། 6་དང་ཕྱེད་ཀ། 6་ཕྱེད་ཀ། ཨོ་ཁེ། དེ་ལ་སིང་ཚོགས་འདུག་ཡ། ད་ལྟ་ནའིཊ་ལའིཕ་ཡག་པོ་དང་། ནའིཊ་ལའིཕ་ཡག་པོ་འདུག་ལབ་སོང་། བདེ་ཆེན་གྱིས་རེ་ཀོ་མེན་ཌི་བྱས་སོང་། ཨ་ནི་ཕོ་ལོ་བྱས་ང་བདེ་ཆེན་ཁྱེད་རང་། ཡ་ཨ་ནི་ངས་སྟོན་གྱི་སྟོན་གྱི་ཆེ་བོ། ཨ་ནི་ཁྱེད་ཚོ་don't forget། ཁྱེད་ཚོ་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ངེས་པར་དུ་བྱེད་རོགས་གྱིས། དེ་ལ་ཚོང་ཁང་ཞིག་འདུག་ར། ད་ལྟ་ཁོང་ཚོ་གི་ཅོག་ལེ་ཊི་སྐད་གྲགས་ཆེན་པོ་ཞིག་ས་ར། 1894། ད་ལོ། ལའིན་ཨེ་འདྲ་རིང་པོ། ཁྱེད་ཚོ་ལའིན་ཨེ་འདྲ་སྒུག་ཐུབ་ས་རེད་ལེ། ད་ཅོག་ལེ་ཊི་ཆེད་དུ། ལའིན། ཨོ་ཝའོ། ཞིམ་མདོག་ཁ་ལ་དེ་མདོག་ཁ་ལ་ཅིག་ལེ། ཁྱེད་ཚོ་སྟེ། ཅུ་རོ་སི་མཉམ་དུ་ཅོག་ལེ་ཊི་འདི་ཌིབ་བྱས་ནས་འདི་ཟ་རེད། ཕྱི་ང་གཉིས་ཟ་ཁང་དེ། དགོང་དག་ཁ་ལག་ཟ་ཁང་དེ་ལ་སླེབས་ཡིན། ཕྱི་ལོགས་ལ་ད་ར། གཞོན་སྐྱེས་དཔེ་མང་པོ་ཕྱི་ལོགས་ལ་བསྡད་འདུག་ཁོ་ཚོ་ཐ་མག་འདྲ་བཏུང་བྱེད་འོ་ར། ནང་ལོགས་ལྟ་བས་ན་ང་ཚོ་བསྡད་ས་རག་སོང་། ཆུ་ཚོད་10་པ་ལ་ཟ་ཚར་བྱེད་ད། ཆུ་ཚོད་10་པ་ལ་འདུག་ད་ལྟ་དུས་ཚོད་ཡོད་མང་པོ་འདུག་ཡ། ཆུ་ཚོད་ང་ཚོ་སྐད་ཆ་ཆགས་ད་ཤེས་ཡ། འདི་རོ་ཀེཊ་ས་ལེ་ཌི། ཨ་ནི་འདི་ཨ་ལུ་དང་སྒོ་ང་འདྲ་ཞིག་ཁོང་ཚོ་ཡང་ཁོ་རང་ཚོ་ཁ་ལག་འདྲ་ཞིག་རེད། ང་ཚོ་ལྔ་ཡིན་པ། འདི་མིང་ག་རེ་ཟེར། འདི་ཕ་རའིཌ་པེ་པར། ཨོ་ཁེ། ཡིན་ནའི་འདི་ཤ། ཁ་ཚོང་ཨེ་འདྲ་བས་མི་འདུག་ད་དེ་ས་རེད། ད་ང་གཉིས་ཁ་ལག་གཉིས་ལས་ལྷག་སོང་། Cervecería ལབ་ན། Cervecería ལབ་ན་བིయར་རེད། བིయར་ཚོང་ཁང་རེད། ད་ང་ཚོ་ད་ལྟ་ ང་གཉིས་ཁ་ལག་གང་ཙམ་ཁ་ལག་གསུམ་སླེབས་སོང་། ད་ཁ་ལག་གཉིས་སླེབས་མ་སོང་ད་ཡ། ཤ་དེ་དེ། ཅི་ད་སླེབས་སོང་། ངས་ཅི་མིཊ་བོལ། བདེ་ཆེན་ག་ཅི་ཀ་ལ་མ་རི། Nice, this fresh fish. ཨོ་ད་བྲོ་བ་ལྟའོ་བྲོ་བ་ལྟའོ། ཨ་ཙི་ཕ་རའི་སི་ག་རེ་བྲོ་བ་ལྟའོ། ཨ་མ། དགོང་དག་ར་ཡ། ཁོང་ཚོ་ལའིན་ཁོ་ར་མི་འདུག་སྟོང་པ་རེད་ཤག་ད་བདེ་ཆེན་ང་གཉིས་དེ་ལ་མགྲོན་ཡིན་ད། སྟོང་པ་རེད་ཤག Puedo pasar, perdona. Chicas, ¿me permiten? ཝའོ། ད་ད་ཁོ་ཚོ་སྐོར་བྱ་ས་གང་རེད་སྙིང་རྗེ་ལེ། སྐོར་ད་ད་ཅ་ལག་བྱ་ས་རེད་ཡ། དེ་སྐད་གྲགས་ཆེན་པོ་དཔེ་རེད་ཤག་ད། མི་ཨེ་འདྲ་མང་པོ་འདུག་ཝའོ། སྙིང་རྗེ་མོ་འདུག་ད། ཀ་ཀོ་བོལ་ལ་ཆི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 ་ཀྱུ་ཚུ་ཚུ། སྙིང་རྗེ་ལ། ཟ་ངེ་བྲོས་རོ་ཡ། སོ་རྒྱག་ཡིན།